མདོ་སྨད་དཔའ་ལུང་གི་ཕྱོགས་སློབ་མ་དང་ཁྱིམ་བདག་ཁག་མཉམ་འབྲེལ་གྱིས་ས་ཁུལ་འདིའི་ནང་གི་འདྲ་མཉམ་མིན་ཞིང་འཐུས་ཤོར་ཕྱིན་པའི་སློབ་གསོའི་གནད་དོན་ཐད་ཞུ་གཏུག་ལས་འགུལ་ཞིག་སྤེལ་ཏེ་ཉི་མ་གཉིས་སོང་བའི་རྗེས། རྫོང་སྲིད་གཞུང་གིས་ཉི་མ་15་གི་རྗེས་སུ་གནད་དོན་ཐག་གཅོད་བྱ་རྒྱུ་གི་ཁས་ལེན་བྱས་འདུག་པས། ལས་འགུལ་དེ་གནས་སྐབས་མཚམས་འཇོག་བྱས་འདུག་རྒྱ་ནག་གི་སྲིད་འཛིན་ས་ཁུལ་ལྟར་ན། མཚོ་སྔོན་ཞིང་ཆེན་དཔའ་ལུང་རྫོང་སྟག་ལུང་ཤང་བ་བཞི་མི་རིགས་སློབ་གྲྭ་གི་སློབ་མ་དང་སློབ་མའི་ཁྱིམ་བདག་གི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཚེས་24དང་25་ཉི་མ་གཉིས་ཀྱི་རིང་ལ་དཔའ་ལུང་རྫོང་སྲིད་གཞུང་གི་སློབ་གསོའི་ལས་ཁུངས་ཀྱི་མདུན་དུ་འཛོམས་ཏེ། དཔའ་ལུང་རྫོང་སློབ་གསོ་ལས་ཁུངས་ཀྱི་འགོ་གཙོ་མ་ཁྲིན་ལུང་ཡིས་ས་གནས་མི་རིགས་སློབ་གསོའི་འཕེལ་རྒྱས་ལ་བཀག་འགོག་བཟོས་ཞེས་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་ནང་བྲིས་པའི་འཕྲེད་དར་འཛིན་ཞོར་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས་སུ། གཞུང་འབྲེལ་མི་སྣས་ཉི་མ་15་གི་ནང་མི་མང་གི་ཞུ་གཏུག་གནས་སྟངས་དེ་ཐག་གཅོད་བྱ་རྒྱུ་ཡིན་ཞེས་ཁས་ལེན་བྱས་པའི་གནས་སྐབས་ལས་འགུལ་དེ་ཕྱིར་འཐེན་བྱས་འདུག་འདི་ག་རླུང་འཕྲིན་ཁང་ལ་ས་གནས་ནས་ཞུ་གཏུག་ཡི་གེ་དེའི་མ་དཔེ་རག་པའི་ནང་དོན་ལྟར་ན། ཞུ་གཏུག་པ་རྣམས་ནི་དཔའ་ལུང་རྫོང་སྟག་ལུང་ཤང་བ་ཡན་མི་རིགས་སློབ་གྲྭ་གི་སློབ་མ་ཚོའི་ཁྱིམ་བདག་ཡིན་པ་བཀོད་འདུག་ཅིང་། དེ་ཡང་ཕལ་ཆེ་ཤོས་བོད་མི་ཡིན་པ། ང་ཚོས་ཞུ་གཏུག་གི་ཡི་གེ་རྗེས་སུ་ཡོད་རྒྱུ་གི་མཛུབ་ཐེལ་གྱི་ཐོག་མཚན་རྟགས་བཀོད་ཡོད་པ་གི་མིང་རྣམས་ལས་ཤེས་ཐུབ་ཀྱི་འདུག་དེ་ཡང་ཞུ་གཏུག་གི་ཡི་གེ་དེའི་ནང་ལ་འཁོད་དོན་ལྟར་ན། དཔའ་ལུང་ངམ་ཁ་སྐད་ཀྱི་ནང་བ་ཡན་ཞེས་འབོད་བཞིན་པ་གི་རྫོང་སློབ་གསོའི་སྡེ་ཚན་གྱིས་ས་ཁུལ་འདིའི་མི་རིགས་སློབ་གསོ་ལ་དོ་སྣང་མ་བྱས་པས། སློབ་གསོའི་གནས་སྟངས་ཧ་ཅང་གི་སྐྱོ་བོ་གྱུར་བའི་གནས་སྟངས་ལ་བསམ་འཆར་ཡང་ཡང་བཤད་ཀྱང་། དེར་དོ་སྣང་བྱེད་མཁན་མེད་པ་མ་ཟད། ལྷག་པར་རྫོང་སློབ་གསོའི་སྡེ་ཚན་གྱི་འགོ་ཁྲིད་མ་ཁྲིན་ལུང་གིས་ཞིང་ཆེན་རིམ་པ་གི་ས་གནས་འདིར་སློབ་ཁང་དང་སློབ་མའི་སྡོད་ཁང་གསར་རྒྱག་གི་མ་དངུལ་བཏང་ཡོད་པ་རྣམས་ལས་ཉུང་ཉུང་ཞིག་མ་གཏོགས་སློབ་གསོའི་སྡེ་ཁག་ལ་བེད་སྤྱོད་མ་བཏང་བར་སྤྱི་ནོར་སྒེར་བདག་བྱས་པས། སློབ་ཁང་གི་འཛུགས་སྐྲུན་སྐྱོ་དྲགས་ནས་གས་ཁ་ཤོར་བ་སོགས། ཐ་ན་སློབ་མ་ཚོའི་ཚེ་སྲོག་ལ་ཉེན་ཁ་ཆེ་བའི་གནས་སྟངས་བྱུང་ཡོད་པ་མ་ཟད། སློབ་གསོའི་རྒྱུ་ཆ་མཁོ་སྤྲོད་མི་བྱེད་པ། སློབ་གྲྭ་གི་སློབ་གསོའི་ཆུ་ཚད་སོགས་ལ་ལྟ་རྟོག་སོགས་གང་ཡང་མི་བྱེད་པ་ཡིས། ཁྱིམ་བདག་ཚོས་རང་གི་བྱིས་པ་གི་མདུན་ལམ་ལ་སེམས་ཁུར་བྱེད་གཞི་ཆེན་པོ་གྱུར་ཡོད་པས། ངན་པ་ལང་ཤོར་ཅན་གྱི་སློབ་གསོའི་འགོ་ཁྲིད་མ་ཁྲིན་ལུང་གི་དབང་ཆ་འཛིན་སྟངས་ལ་སྐྱོན་ཆ་ཡོད་པ་རེད་ལ། གོང་རིམ་ནས་བརྟག་ཞིབ་མཐིལ་ཕྱིན་པ་མ་བྱས་པ་ཡིན་ན། སློབ་གསོའི་གནས་སྟངས་དང་འཕེལ་རྒྱས། སློབ་མའི་མདུན་ལམ་སྣང་མེད་དུ་བཏང་བའི་འགོ་ཁྲིད་ཀྱི་བྱ་སྤྱོད་འདི་ཡིས་དཔའ་ལུང་རྫོང་ཡོངས་ཀྱི་སློབ་གསོའི་ལས་དོན་གྱི་ཐད་ངན་ཤུགས་ཆེན་པོ་ཐེབས་བཞིན་པ་བཅས་ཀྱང་ཞུ་གཏུག་ཡི་གེ་དེའི་ནང་དུ་བཀོད་ཡོད་པ་རེད། གནས་ཚུལ་འདིའི་སྐོར་ཕྱི་ལ་ཐོན་རྗེས། དཔའ་ལུང་ས་ཁུལ་གྱི་ཤེས་ཡོན་པ་དང་དྲ་ལམ་བེད་སྤྱོད་གཏོང་མཁན་མང་པོ་ཞིག་གིས་དཔའ་ལུང་ས་ཆ་གི་སློབ་གསོའི་ལས་དོན་ལ་འཐུས་ཤོར་ཆེན་པོ་ཕྱིན་ཡོད་པ་མ་ཟད། དཔའ་ལུང་ས་ཁུལ་གྱི་བོད་ཡིག་གི་གནས་བབ་དང་སྲིད་གཞུང་གི་སློབ་གསོའི་མ་ལག་གི་ཁྲོད་དུ་བོད་ཡིག་ནུས་མེད་མཁོ་མེད་དུ་བཏང་ཡོད་རྒྱུ་གི་གནས་སྟངས་ལ་ཞིབ་འཇུག་གིས། རྒྱ་བོད་ཡིག་རིགས་གཉིས་ཆ་གི་ནང་དུ་རྩོམ་ཡིག་ཀྱང་མང་པོ་འགྲེམས་སྤེལ་བྱེད་བཞིན་པ་རེད། ཡང་དཔའ་ལུང་རྫོང་ཁོངས་འདིར་ཡོད་རྒྱུ་གི་མི་རིགས་སློབ་གྲྭ་ཁག་གི་མི་རིགས་སློབ་གསོའི་གནད་དོན་ཐད་རྫོང་སློབ་གསོ་ལས་དོན་གྱིས་ད་ལྟའི་བར་དོ་སྣང་མ་བྱས་པ་གིས། ད་ལྟ་མང་ཚོགས་ཀྱིས་རང་འགན་དང་ལེན་གྱི་ཐོག་ནས་སློབ་གསོའི་གནད་དོན་འདྲ་མཉམ་དང་དོ་ཁུར་འཕེལ་རྒྱས་གཏོང་དགོས་པའི་འབོད་སྐུལ་ཞུ་བཞིན་པ་ལ། རྒྱ་ཆེའི་མང་ཚོགས་ནས་ཀྱང་རྒྱབ་སྐྱོར་བྱ་དགོས་པའི་རེ་སྐུལ་ཞུས་ཡོད་པ་རེད།